在美丽的西藏，在青稞飘香的田野里，有着唱不完的歌，听不完的故事。我们在这里成长，无悔的青春书写着奋斗的底色。火红的岁月，涌动着金色的旋律，诉说着中华民族文脉相通的历史，传递着和谐相融的情感纽带。新时代的征程中，开满了美丽的格桑花。新时代的舞台上，飞扬着青春的梦想。西藏广播电视台大型综艺栏目《格桑花开》正在播出。གསུང་སྐད་དེ་ཆུང་དུས་ནས་ཐོས་མྱོང་ཡོད། བྱས་ཙང་ཉི་མ་ང་རང་ཚོ་གི་རླུང་འཕྲིན་དང་སྒྲ་འཇུག་འཕྲུལ་འཁོར་ནས་མང་ཆེ་ཅིག་འོ་ད་གསུང་སྐད་དེ་བླུགས་ཀྱི་རེད། དེ་དུས་ཙམ་པ་ང་ཚོའི་གི་ནང་མི་ཚང་མ་ལ་མཉེས་པོ་ཞེ་དྲག་གནང་གི་རེད། མ་ཟད་པའི་ཅིག་ག་རེ་ཟེར། དེ་རིང་སྐད་དེ་ཐོས་ཡོང་དུས་ཙམ་ནས་ཅིག་ཆུང་དུས་ཀྱི་ཚོར་སྣང་མང་པོ་ཅིག་ནི་དྲན་ཡོང་བས་མ་ཚད། ཅིག་ག་རེ་ཟེར་སོང་། སྐད་དེ་ཐོས་པ་དང་བར་ཐག་ཉེ་པོའི་གི་ཚོར་སྣང་ཞེ་པོ་ཅིག་ཡོང་གི་མ་ཟད་པའི་གཟིགས་མོ་བའི་ཁྲོད་ལ་སྤྱིར་བཏང་ནས་མང་པོ་ཅིག་གིས་གསུང་སྐད་དེ་ཐོས་མྱོང་ཡོད་རེད། དེ་མ་ཚད་པའི་ཁག་ཅིག་ད་དངོས་གནས་གསུང་སྐད་འདི་དང་འགྲོགས་བྱས་འཚར་ལོངས་བྱུང་ཡོད་ཀྱི་རེད། ད་འོ་ན་གསུང་སྐད་འདི་ཡང་སྙིང་སུའི་རེད་ཅིག་ཡིན་ན། དེ་རིང་ང་ཚོ་མཉམ་དུ་འཚོལ་ག་ཅིག་ཕེབས་དང་། ལྷ་ས་གྲོང་ཁྱེར་གླུ་གར་ཚོགས་པ། གྲོང་ཁྱེར་གཞས་མ་གཏམ་ཚོགས་པ། ཁམས་བཟང་། ང་ཚོ་དེ་ནས་བརྙན་འཕྲིན་ལས་ཁུངས་ནས་ཡིན་ལ། ང་ཚོ་བཀའ་འདྲི་ཞུ་ཡ་ཅིག་ཡོད། ང་རང་ཚོའི་ཚོགས་པ་འདི་རྒན་ཤར་པེ་ཅིང་ལགས་ཞུ་མཁན་ཅིག་ཡོད་རེད། ཨ་ཙི། ཤར་པེ་ཅིང་ཟེར་ན་ད། ཨ་ལས། སྔོན་མ་ང་ཚོ་འདི་ཞུ་བ་རེད། ཧྲུའུ་ཅི་ལགས་ཞུ་བ་རེད། ལགས་སེ། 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 རྒན་ལགས་ཁམས་བཟང་། ཨོ། ཁམས་བཟང་། ཁམས་བཟང་། ཡང་བསྐྱར་མཇལ་སོང་། ལགས། དེ་རིང་ང་ཚོ་ག་རེ་ན། བཞུགས་དང་། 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 ལགས་ལགས། ང་ཚོ་དེ་རིང་འདི་ཡིན་པ་ལ་ག་རེ་ཟེར། རྒན། ང་རང་ཚོ་ཚོགས་པ་རྒན་ཤར་པེ་ཅིང་ལགས་ཞུ་མཁན་ཅིག་ཡོད་རེད་པ། ཤར་པེ་ཅིང་ལགས། ཨོ། ཤར་པེ་ཅིང་ལགས་ཟེར་གྱི་འདུག་མང་ཚོགས་ཀྱིས་ཤར་པེ་ཅིང་ཟེར་མཁན་ཞིག་འདུག་ནང་མ་སྟོད་གཞས་ཀྱི་གཞས་དེ་ང་རང་ཚོ་ཚེ་ འདི་ང་ཚོ་ལྷ་ས་གྲོང་ཁྱེར་གླུ་གར་ཚོགས་པའི་རེད། ཨོ་ཨོ་ཨོ། གྲོང་ཁྱེར་གླུ་གར་ཚོགས་པ་ནས་རེད་ས་རེད། བྱས་ཙང་། ད་ཕལ་ཆེར་ད་དེ་དེ་ཡིན་གྱི་རེད། ང་རང་ཚོ་རྒན་ཟླ་སྒྲོན་ལགས་ཞུ་མཁན་ཅིག་ཡོད། ཨ་ལས། ལགས་སེ་ལགས་སེ། ཕལ་ཆེར་རྒན་ལགས་ལ་འདི་འདྲའི་ཅིག་སྔོན་མ་ཨིན་འདྲའི་ཅིག་མཚན་འདི་འདྲའི་ཅིག་འདི་ལབ་ཀྱི་ཡོད་ས། སྤྱི་ཚོགས་ནང་ལ། ཕལ་ཆེར་རྒན་ལགས་མ་རེད། རྒན་ལགས་ད་ཕལ་ཆེར་རྒས་ཡོལ་ཞུས་རྗེས་ད་དུས་ཚོད་འགོར་བ་ཕེབས་ཡོད་རེད། ལགས་སེ་ལགས་སེ། ཡིན་ནའི་རྒན་ལགས་བུ་མོ་ད་ལྟ་ང་ཚོའི་ལྷ་ས་གྲོང་ཁྱེར་གླུ་གར་ཚོགས་པ་གཞས་མ་གཏམ་ཚོགས་པའི་ནང་ལ་ཡོད་རེད། ཨ་ལས། ཨོ། བུ་མོ་དེ་ཡོད་རེད། བུ་མོ་དེ་ཡོད་རེད། ཨ་ལས། གཞས་མ་གཏམ་ཚོགས་པའི་ནང་ལ་ཡོད་རེད། ད་ང་རང་ཚོ་ཡང་ས་ཆ་གསར་པ་སྤོས་བྱས་ཏེ། བྱས་ཙང་སྤྲོ་མདོག་ཁར་ཞབས་ཕྱིན་འདུག་བྱས་ཙང་ད་ང་ཚོ་དེ་ཅིག་ག་རེ་ཟེར་དགོས་རེད་ད། ཆ་རྐྱེན་ཧ་ཅང་ཡག་པོ་ཡོད་རེད། ཨོ་ད། ཨ་ལས། འདི་ནས་ཕར་ཅིག་ཕེབས་དང་། ལགས་སེ། ངས་འདི་ཞུ། ལགས་སེ་ལགས་སེ། ངོ་སྤྲོད་རོབ་ཙམ་ཞུ། ལགས་སེ་ལགས་སེ། རྣམ་པ་ཅིག་ད་གསར་རྐྱང་རེད་འདུག་ལགས་འོང་། ད་འདི་ག་རེ་ཟེར་སོང་ན་ང་ཚོ་ད་ཟླ་ཉིན་ཟླ་བ་11ནང་ལོགས་ལ་ཚུར་སྤོས། སྤོས་བྱས་ག་རེ་ཟེར་སོང་ང་རང་ཚོ་ལྷ་ས་གྲོང་ཁྱེར་གླུ་གར་ཚོགས་པ་དེ་ཨ་ནི་བཙུགས་བྱས། དབུ་བརྙེས་བྱས་ལོ་60ཕྱིན་པའི་རྟེན་འབྲེལ་མཛད་སྒོ་དེ་འདྲ་བྱས། དེས་མ་ཚད་པའི་ག་རེ་ཟེར་སོང་ན་ད་གཞན་དང་མ་འདྲ། ལྷག་པར་དུ་ནི་2019ལོ་ལ་ཨ་ནི་ལྷ་ས་གྲོང་ཁྱེར་མི་དམངས་སྲིད་གཞུང་གི་ག་རེ་ཟེར་སོང་ན་ལྷ་ས་གྲོང་ཁྱེར་གླུ་གར་ཚོགས་པ་མ་ཚད་ཨ་ནི་གཞས་མ་གཏམ་ཚོགས་པ་ཅིག་སྔོན་མ་གཞས་མ་གཏམ་རུ་ཁག་ཟེར་བ། ཏག་ཏག་རེད། ཨོ་དེ་ག་རེ་ཟེར་ད་ད་ལྟ་གཞས་མ་གཏམ་ཚོགས་པ་ཅིག་ཨོ་དེ་འདྲའི་ཆ་ཞིག་ད་ད་ལྟ་ང་ཚོ་སྒོ་བྱང་། ལས་ཁུངས་གཅིག་ལ་ད་སྒོ་བྱང་གཉིས་བཀལ། སྒོ་བྱང་གཉིས་ཡོད། ད་ལྟ་ཡར་ཡོང་ང་ཚོ་60ཐམ་པ་ནས། 60ཐམ་པ་ལ་དབུ་བརྙེས་པ་རེད་བ། རེད་རེད་རེད། ད་ཉིན་ད་ལྟ་ལོ་60། ཨོ་རེད་བ། ད་60ཐམ་པ་ད་ད། ལགས་སེ་ལགས་སེ། ང་ཚོ་ད་ལྟ་དེ་གྲོང་ཁྱེར་གླུ་གར་ཚོགས་པ་ལ་ག་ཚོད་ཡོད་རེད་ད་དེ། ཁྱོན་བསྡོམས་པའི་མི་གྲངས་བྱས་སོང་ན་112དྲུག་རེད། ཡིན་ཀྱང་ད་ཆ་ག་རེ་ཟེར་སོང་ན་ང་ཚོ་མི་སྒེར་ད་རྒྱ་ནག་ལ་ད་ལྟ་སློབ་གྲྭ་ཟློས་གར་རུ་ཁག་ལོ་ལྟར་ཡོད་སོང་བ། རེད་རེད་རེད། འདི་32མི་སྒེར་གསོ་སྐྱོང་བྱེད་བྱས་ཤག་ད་ད་ལོ་ལོ་ལྔ་ཕྱིན་ཚར་རེད། ད་ལོ་གསུམ་བསྡད་ཡོད་རེད། ཨོ་ལོ་བརྒྱད་བསྡད་ཡོད། ལོ་བརྒྱད་བསྡད་ཡོད། ཨོ་འདུག་སེ་རེད་ཤག་ཆེད་ལས་འཛིན་གྲྭ་ཞིག་སྟོན་གྱི་ཡོད་རེད། ཨོ་ད་དེ་ནས་འདི་ད་ཅིག་ཟློས་གར་རུ་ཁག་དེ་རྩེ་གྲ་བྱས་པ་རེད། ཨོ་དེ་འདྲ་རེད། ཨ་ནི་རྒན་ལགས་ཁོང་ རྒན་ལགས་རེད་རེད། རྒན་ལགས་ཁོང་ལགས་སུ་ད་ད་ལྟ་ག་རེ་ཟ། ཤ་པེ་ཅིང་ལ། ད་དེ་འདྲའི་ང་ཚོ་ཤ་པེ་ཅིང་ཞིག་འདུག་ག་དེ་འདྲའི་ཅིག་འདུག་དེ་འདྲའི་ཅིག་རེད། ཏག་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 ད་དེ་འདྲ་ཙམ་ཆ་རྐྱེན་ཅིག་ལ་ད་ཧ་ཅང་སྐྱོ་པོ་རེད། ཡིན་ནའི་ག་ས་སྐབས་དེ་དུས་ཁོ་རང་ཚོ་སྙིང་སྟོབས་དེ་ད་དཔེ་མི་སྲིད་ཡོད་རེད། ད་དེ་གཞས་མ་ནང་སྦྱོང་བརྡར་བྱེད་ས། སྦྱོང་བརྡར་བྱེད་ས། རྒན་ལགས་འོང་བ་ན་དེ་ཅིག་ཨོ་དེ་དེ། ཨ་ལས་ག་རེ་ཟེར། དེ་མེད་ད་དེ་མེད་ད། དེ་མེད་ད། ཐབས་ཟ་ལ། ཨ་ལ་ངས་འདི་དོན་དག་འདི་ཧ་གོ་མ་སོང་། འདི་ཤར་པེ་ཅིང་ལ་ཞུ་མཁན་འབྱོར་ཟིག་གིས། ཞེས་པ་སོང་བ་དེ་འདི་ཕལ་ཆེར་མ་གཏོགས་རྒན་ཟླ་སྒྲོན་ལགས་མ་གནང་བསམ་བསམ་འདུག་དེ་འདི་མ་གཏོགས་ཅིག་སྙན་མ་མེད་པ། ང་རང་ཚོའི་གྲོང་ཁྱེར་ཟློས་གར་ནང་ལོགས་ཅིག་རྒན་རབས་བཅས་པའི་རྡོ་རྗེ་སྒྲོལ་དཀར་ལགས་ཕུད་པའི་ཨ་ནི། ཅིག་རྒན་ཟླ་སྒྲོན་ལགས་སྐུ་ཉིད་མ་གཏོགས་མེད་པ། མང་ཆེ་དེ་གཞོན་སྐྱེས་ཤིག་རེད་པ། ཨ་ནི་དངོས་གྲུབ་དབང་ལགས་དེ་དེ་གནང་དང་། ལགས་སོ་ཡག་པོ་གནང་དང་། ལགས་སོ་ལགས་སོ། ལགས་སོ། ད་ནི་ངས་དགོངས་པ་ཞུ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྔོན་མ་ཨ་མ་ལགས་ཁོ་རང་ཚོའི་ད་ལས་རོགས་རྙིང་པ་དང་ཅིག་དང་གྲོགས་གྲོགས་མོ་རེ་ཡོད་རེད་པ་ལ། འོ་དེ་དུས་ཁོ་རང་ཚོས་ཨེ་འདྲ་སི་ཨ་མ་ལགས་ལ་སྔོན་མ་ཤར་པེ་ཅིང་ཟེར་ཅིག་ཨེ་འདྲ་སི་མི་འདི་སི་འདི་བྱས་ང་རས་གོ་མྱོང་ཅིག་ཡོད་རེད། ཨ་ལས་ལགས་སོ་ལགས་སོ། ད་ཅི་ཡང་ན་འདི་གཞས་ཅིག་བཏང་རྗེས། འོ་འདི་ཕལ་ཆེར་གཞས་ཨ་མ་ལགས་ཀྱིས་གཞས་ཅིག་བཏང་དང་འབྲེལ་བ་ཡོད་འདྲ། ཤོག་ཟེར་ལ་ནི་ང་ལ་ཡ་ཐང་ཨ་མ་ལེ་ཨ་ལ་ནི་ཡེ་སེ། ཡང་ཞིབ་བཏང་ནང་གི་ལ་སྤང་ཤང་བཅུ་པའི་མེ་ཏོག་འདི་སུ་ད་ག་ཞུ་ཡས་སོ། གསུང་བཤད་ཡང་ཞིབ་བཏང་གི་དངོས་གནས་རེད་ཤག་ད་མ་གཞི་ཤུགས་རྐྱེན་ཡོད་རེད་བ། ཆ་རྐྱེན་ཡག་པོ་ཞིག་ཡིན་འདྲ། འདི་གང་ལ་ང་བ་ཅི་བཏང་ཉེ་ཡིན་ཙང་ད་ག་སོ་རེད། ཡང་འགྲོས་བཏང་ཡས་དེ་འོ་ཡང་དེའི་གང་ལ་ཡ་ཅིག་ག་འདྲ་སོ་རེད། ད་མགྱོགས་པོར་ཤེས་ཉེ་རེད་སོ་རེད་ད། ཏག་ཏག་རེད། འོ་དེ་རེད་ཅི་ཡོད་རེད། བཀྲ་ཤིས་བདེ་ལེགས། ཨ་ལ། ང་ཚོ་དེ་རིང་ཡིན་བོད་ལྗོངས་བརྙན་འཕྲིན་ལས་ཁུངས་ནས་ཡིན་པ། རྐང་བཙུགས་རྒན་ལགས་ལ་བཅར་འདྲི་ཞིག་ཞུ་ག་བཅར། ཡར་ཕེབས་དང་རྒན་ལགས། ཡར་ཕེབས། ཡར་ཕེབས། ལགས་སེ། སྐུ་གཟུགས་གསལ་ཐང་། རྒན་ལགས་དེ་རིང་སྐུ་ངོ་མ་གཞི་ནས་མཇལ་སོང་ཨ། མཇལ་མཇལ་མི་འདུག་མཇལ། ད་མཇལ་དུས་མི་རྒས་ཚར་རེད། ང་ཚོ་སྔོན་མ་ནས་རེད་ཆུང་དུས་ནས་རེད་པས་འདིར་བ། རེད་རེད། སྒྲ་འཇུག་དང་རླུང་འཕྲིན་ནས་པས་རྟག་པར་རྒན་ལགས་ཀྱི་གསུང་བཤད། རེད། ཉན་བྱས་འདི་བྱས་འཚར་ལོངས་བྱས་ཁྱོད་རང་རེད་ད། རེད། ཞུ་ན། ལགས་སོ། ང་ནི་ཁྱེད་རང་ཞིབ་ཅིག་མཇལ་གི། བརྙན་འཕྲིན་དང་དེ་ལ། ཨོ་ལགས། ཨོ་ཁྱེད་རང་ཡང་། ཨོ་ལགས། དེ་རིང་དེའི་སྔོན་དེ་ང་ཚོ་དེ་ཚེ་ཐར་མཉམ་ནས་སྐད་གོ་བྱས། ཨ་ནི་རྐང་བཙུགས་རྒན་ལགས་མདུན་ལ་བཅར་ག་ཕྱིན། ཁོ་ཚོས་མང་ཚོགས་ཀྱི་རྒན་པ་ཚོས་ཤར་པེ་ཅིང་ལ་རེད་ཞུ་གི་འདུག་ག་རེད། ཤར་པེ་ཅིང་ཞུ་ཙང་ཤར་པེ་ཅིང་ག་པར་རེད་ཟེར་ན་གྲོང་ཁྱེར་དེ་གླུ་གར་ཚོགས་པ་ཡོད་རེད་ཟེར་འདུག་ག་ང་ཚོ་དེ་ཕྱིན་ནས་དེ་ཕྱིན་མིན་གླུ་གར་ཚོགས་པ་སྔོན་ལ་ཕྱིན། ཨ་ནི་རྒན་ལགས་ལ་ཤར་པེ་ཅིང་ཟེར་མིང་ཐོགས་ཡས་དེ་ག་འདྲ་སེ་གཞས་ཅིག་དེ་ད་ལྟ་འབྲེལ་བ་ཡོད་རེད་གསུང་གི་འདུག་ག་ཨ་ནི་གཞས་དེ་ག་འདྲ་ཅིག་འདྲ་ང་ཚོ་ངོ་སྤྲོད་བྱས་འགྲིག་རེད་པས། དེའི་ནང་ལོགས་ལ་གཞས་ཚིག་ག་འདྲ་བསྟན་གི་ཡོད་ན། དེ་རྒན་ལགས་འདི་སུ་རེད་ཤག་ཤར་པེ་ཅིང་ཟེར་འདུག་ག་ཤར་པེ་ཅིང་ཟེར་ན་ད། ལྷོ་ཕྱོགས་ས་ཁུལ་ལ་ཡ་རྒྱ་རིགས་རྒན་ལགས་ཅིག་ཕེབས་རེད། རྒྱ་རིགས་རྒན་ལགས་ཅིག་ལགས་སེ། དེ་ཕེབས་དུས་ཙ་ནས་ད། རྒན་ལགས་བསྟོད་བསྔགས་བཏང་ཡག་བཟོ་འདྲ་ཅིག་རེད་འདུག་ག་ལ། ཤར་པེ་ཅིང་། ད་པེ་ཅིང་ནས་ཕེབས་པའི་དེ་ཟེར་བ་ད། མགྲོན་པོ་དེ་མ་སོང་། ཨོ་མགྲོན་པོ། ཤར་པེ་ཅིང་ཕྱོགས་ནས་ལ་ནི་ཕེབས་པའི་ལ། ཤར་པེ་ཅིང་ཕྱོགས་ནས་ལ་ནི་ཕེབས་པའི་ལ། བརྩེ་སེམས་ཅན་གྱི་རྒན་ལགས། ཁྱེད་རང་ཕེབས་པའི་སྒྲ་ལ་ལ་ནི་ཤེས་སོང་ལ། ཁྱེད་རང་ཕེབས་པའི་ཡང་ལ་ལ་སོ་ཆ་སོང་ལ། ལ། ཤ་པེ་ཅིན་ཕྱོགས་ནས་ལ་ནས་ཕེབས་པའི་ལ། ཤ་པེ་ཅིན་ཕྱོགས་ནས་ལ་ནས་ཕེབས་པའི་ལ། ལོ་ཆུང་ཡག་པོ་ལ་ནས་ཡོང་འདྲ། ཏང་གི་ལ་སོ་བཀའ་དྲིན་ལ་ནི་རེད་པ་ལ་སོ་འདི། ད་ཡག་པོ། རྒན་ལགས་ཡང་དངོས་གནས་ཅི་གསུང་བཤད་ཕུལ་ཡས་ཀྱི་དེ་དེའི་ནང་ལ་འཛུལ་དུས་ཙམ་ནས་ཡང་དངོས་གནས་ཧོར་འགྱུར་བ་ཞེ་པོ་འགྲོ་གི་འདུག་ལ་ས། ཨ་ལས་ལས་སེ། ཤར་པེ་ཅིང་ཕྱོགས་ནས་ཕེབས་པའི་བྱམས་བརྩེ་ཅན་གྱི་རྒན་ལགས་རེད་པ། རྒན་ལགས་སོ། སློབ་སྦྱོང་ཡག་པོ་ཡོང་མཁན་རེད་ཤག་ཏང་གི་བཀའ་དྲིན་རེད་ཟེར། འོ་འདི་རེད། ད་དེ་བཟོས་གནང་མཁན་དེ་ང་ཚོ་ལྷོ་ཕྱོགས་ཟློས་གར་གྱི་རྒན་ཚེ་རྡོར་ལགས་ཞུ་མཁན་ཅིག་ད་དགོངས་པ་རྫོགས་ཚར་བ་རེད། ཁོང་གིས་ད་སྟོད་གཞས་དང་ནང་མའི་གདངས་ཏོག་ཙམ་ཅིག་ཡོད་པ་གང་ཤེས་བྱས་ན་བཟོ་བཅོས་བརྒྱབ་བྱས་རྒན་ལགས་ཁོ་རང་གིས་འདི་བཟོས་གནང་ཡོད་རེད། ལགས་སེ་ལགས་སེ། རྒན་ལགས་ཨ་ནི་ང་རང་ཚོ་གི་འདི་དང་པོ་དང་རྐྱང་ཅིག་སྒྱུ་རྩལ་སོགས་མ་རེད་ད། རེད་པ། གསུང་བཤད་ཕུལ་ཡས་ཀྱི་ལམ་ཁ་དེ་ག་དུས་ནས་འགོ་ཚུགས་བྱས་ཕེབས་རེད། དེ་དུས་ང་ལོ་12་རེད་ཤག་དེ་བྱས་ཨ་ནི་ཁྲོམ་སྒང་ཨུ་ཡོན་ལྷན་ཁང་གི་ཟློས་གར་འདུག་ཨང་ལ། འོ་དེའི་ནང་ལ་ཡང་འཛུལ་བྱས་ཤིང་ཅང་ཨ་ཡེ་འཁྲབ། ཡང་གཞས་ར་ཡི་འདི་བཏང་། ཨ་ནི་དེ་ནས་གཅིག་ནས་སློབ་གྲྭར་ཕྱིན། ཟློས་གར་དེ་ལས་ཞོར་རང་བྱས། ཨ་ནི་སློབ་གྲྭ་དེ་གཙོ་བོ་བྱས། སློབ་གྲྭར་ཕྱིན། ཡང་ཟློས་གར་ནང་དགོས་མཁོ་ཡོད་དུས་ཡང་སློབ་གྲྭའི་ད་ཞབས་བྲོ་འཁྲབ་མཁན་རེད་པ་ལ། ཨོ་རེད། འོ་དེ་མཉམ་པོ་འདུག་སེ་བྱས་བྱས། ཨ་ནི་ཞབས་བྲོ་འཁྲབ། ལྷན་རྒྱས་ཚང་མ་ལོག་གི་ཨ་ནི་འདུག་སེ་ངོ་ར་བྱེད་མཁན། ངའི་ཨ་མ་ལགས་གསུང་ཡག་པོ་ཞེ་པོ་ཅིག་ཡོད་རེད། ང་རང་གཞས་ལ་དགའ་པོ་ཞེ་པོ་ཅིག་ཡོད། རྒན་ལགས་ད་འདི་རེད་པ། ཁོར་ཡུག་ཏུ་མ་སོང་ན་ཨ་མ་ལགས་རེད། གསུང་སྐད་ཡག་པོ་ཨ་མ་ལགས་འདི་སྐྱོན་མཁན་ཡིན་ན་གསུང་བཤད་ཕུལ་མཁན་རེད་པས། མ་རེད་ལ། ད་གཟིམ་ཁང་ལ་ཡང་ང་ཚོ་དུས་དུས་ཕྱིན་ཕྱིན་ལ་ཡ་ད་གནའ་སྔ་མོ་མི་ཕམ་སྤུན་ཀྱག་དེ་འདྲ་ཕེབས་ཀྱི་རེད་པ། ཨོ་རེད་རེད། འོ་དེ་དུས་ཙ་ནས་ཨ་ནི་ཁམས་གླུ་ར་འདི་བཏང་གནང་གི་རེད། གསུང་ཡག་པོ་ཞེ་པོ་ཅིག་ཡོད་རེད། ཏག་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 ཨ་ནི་དེའི་བག་ཆགས་ང་རའི་ཁམས་གཞས་ད་དེ་འདྲས་ད་མང་པོ་ཤེས་ཀྱི་ཡོད། དེའི་སྐབས་ནས་སྤུ་གུ་སྤུ་དུས་ནས། ལགས་སོ། ཨ་ནི་དེ་ནས་ས་ཁུལ་ཟློས་གར་སླེབས་ནས་མང་ཆེ་སྟོད་གཞས་ནང་མ་འདི་རྐྱང་རྐྱང་རེད། ལགས་སོ། ང་རང་ཚོ་གསུང་བཤད་ཕུལ་ཡས་ད་དེ་ཚོ་གི་ཁོར་ཡུག་ཡག་པོ་ཡོད་རེད་པས། གཞས་ད་དེ་ཚོ་བཏང་ས་དེ་ཚོ། དེ་དུས་ཁོར་ཡུག་ཟེར་ནས་ལས་ད་ཨེ་འདྲ་རེད། སོ་སོའི་གདན་སོ་སོ་ཡོད་རེད་པ། ལྷོ་ཕྱོགས་ས་ཁུལ། བྱང་ཕྱོགས་ས་ཁུལ། ཞོལ་གྱི་ཨུ་ཡོན་ལྷན་ཁང་། རབ་གསལ་ཨུ་ཡོན་ལྷན་ཁང་། མང་ཚོགས་སྒོ་རའི་ནང་འཁྲབ་པ་རེད། ད་སྒོ་ར་ཆེན་པོ་ཞེ་པོ་འདི་ཡོད་རེད་པ། ཨོ་རེད་རེད། ང་ཚོ་ཁྲོམ་སྒང་ཨུ་ཡོན་ལྷན་ཁང་ཚོ་ལྷའུ་ཏཱ་ར་ས་ཨུ་ཡོན་ལྷན་ཁང་ད་ལྟ་བྱེད་ས་དེ་རེད། འོ་དེ་སྒོ་ར་སྒོ་རའི་ནང་ལ་ད་དགོང་དག་རེ་ཞིག་རེ་ཞིག་ད་དངོས་གནས་ཟློས་གར་འཁྲབ་སྟོན་བྱེད་ཀྱི་རེད། ད་དེ་ལས་མ་རྒན་ལགས་ངོས་ནས་བཤད་ན་སྤྱིར་བཏང་ནས་ག་འདྲས་ཟེར་དགོས་རེད་ད། སྔོན་མ་གི་རྒྱུས་མྱོང་ནས་ཀྱི་ས་ཆ་རྐྱང་རྐྱང་རེད། རྒྱུས་མངའ་ཆེན་པོ་ཡོད་རེད་པ། རེད། གྲོང་ཁྱེར་སྤྱི་ལ་དེ་ད་འཕོ་འགྱུར་སྐོར་ཞེ་པོ་ཕྱིན་འདུག་ག་ད་རྒན་ལགས་ཀྱི་སྔོན་མ་གི་བག་ཆགས་དང་བསྡུར་ན། ད་ག་འདྲས་འདུག་ལ། ག་འདྲས་ཟེར། གྲོང་ཁྱེར་གྱི་འཕེལ་རྒྱས་འགྲོ་སྟངས་ཐད་ལ་དགོངས་ཚུལ་ར་ཅིག་བྱས་ན། བག་ཆགས་ར་ཅིག་ག་འདྲས་བྱུང་སོང་ལ། ད་ག་རེ་ཞུ་དགོས་རེད། ད་དཔེར་ན་ང་ཚོ་ནས་བྱས་པ་ཡིན་ན། ད་ལོ་རྒས་འགྲོ་བ་རེད། ཨོ་རེད་རེད། ད་ལོ་ཆེར་ཆེར་རེད། ད་གྲོང་ཁྱེར་གྱི་རྣམ་པ་ནས་བྱས་པ་ཡིན་ན། འཕེལ་རྒྱས་ཆེ་རུ་ཁོག་རྒྱ་ཆེ་རུ། ཏག་ཏག་རེད། ད་དངོས་གནས་ད་གནམ་ས་བླ་འོག་ལྟར་གྱི་ད་འགྱུར་ལྡོག་ཕྱིན་ཡོད་རེད། ཨོ་རེད། ཨ་ལས་ལགས་སོ་ལགས་སོ་ལགས་སོ། ཏག་ཏག་ལ། ད་རུང་ཡང་ཚིག་གཙང་མ་གསལ་པོ་ཞེ་པོ་ངེས་དེར་བ་ང་། ཏག་ཏག་རེད་ལ། གཞས། ཁ་སང་དེའི་བཏང་བུད་པའི་གར་ས། ལོ་60་ཐམ་པ། ཨོ། གྲོང་ཁྱེར་གླུ་གར་ཚོགས་པ། དབུ་བརྙེས་ནས་ལོ་60་འཁོར་ནི་དེ། དེའི་རྟེན་འབྲེལ་ཡ་ཨ་ནི། ང་གཞས་བཏང་དགོས་རེད་གསུངས་རེད། དེ་ནས་ཕར་རེད་པས། ཨོ། ང་རང་ཚོའི་གི་ཞོལ་རང་གི་འདི་བྱེད་ས་དེ། ཨོ་དེ་ཕར་རེད། ཨ་ལེ། ད་དེ་ཞི་ཤ། ཤ་སུ་ས་དེ་རེད། ཨོ་ཨོ། ཤ་སུ། ཞིམ་ཤ་ཤ་སུ། ཨོ་ཨོ། དེ་རེད། དཔེ་ཞིག་འདུག་ཞིམ་ཤ། ཞིམ་ཤ་ཤ་སུ་ཞྭ་མོ་སོགས་ཤ་ཟ་ཞིམ་ཤ། དེ་ཅེ་བས་ད་ཡག་གི། ཨ་ལེ་ཨོ་ཅང་ཡེ། ཞིམ་ཤ་ཤ་སུ། ཞྭ་མོ་སོགས་ཤ། ཤ་སུ་ཟེར་དེ་དེའི་རྒྱལ་རྒྱུད་དེ་རེད་པས། ཨོ་ད་དེ་རེད། ཨོ་ཨོ། ད་དེ། འདི་ནས་ཚུར་སྡོང་རྩེ་ཟུར་འགྲོ་ས་དེ་རེད། ཨོ་སྡོང་རྩེ་ཟུར། ལམ་དེ་རེད། རེད་པ། རེད། ད་ཟེར་ཡ་དཀོན་མཆོག་ད་འགྱུར་ལྡོག་ཕྱིན་ང་ནི་རྙེད་པ་ཡིན། མི་འདུག་ལ། སྔས་མ་ད་བསྡུར་ན་དེ་འགྱུར་བ་ཞེ་པོ་ཕྱིན་འདུག་ག་དེ་དེ་འདྲ་འདི་ཞོལ་ཁང་སྒོ་ར་ལྷོ་ཟེར་བ་འདི་མ་འགྲོ། ད་དེ་ནང་ལ་ཡང་སྔས་མ་ཕ་ནས་དེ་བྱེད་དུས་ཙམ་ནས་ད་སྒོ་དེ་ཁང་པ་བྱས། ཨོ་ཨོ། ད་སྒོ་དེ་ཁང་། གཅིག་ཐོག་ལ་ཁང་པ་རྐྱང་རྐྱང་རེད་པས། ཨོ་གཉིས་ཐོག་རེད་ཤག་ཨོ་ཨོ་ཨོ། འདུ་ཁང་པ་ས་ཆོག་རེད། འདི་འཁྲབ་སྟོན་གནང་ས་མིན་འགྲོ། ཨོ་དེ་ནང་ལ་ང་ཚོ་སྦྱོང་བརྡར་བྱེད་ས་གཙོ་བོ་རེད་ད། ཨ་ལེ། དེ་དུས་ཙམ་ནས་དགེ་རྒན་ཡོད་རེད་པས། ད་རྒན་ཐུབ་བསྟན་ལགས་ཀྱིས་ཏིས་ཏིས་བསླབ་གནང་གོ་རེད། ཨ་ལེ་ལགས་སོ་ལགས་སོ། ཨ་ནི་དེ་ནས་བསྟན་འཛིན་མགོན་པོ་ལགས་ཁོ་རང་རྣམ་པའི་ཞབས་ཏིས་ཏིས་བཟོས་ན། གཞུག་གུ་70་ཐམ་པའི་ལོ་ལ་ཡ། ང་ཚོ་ད་གཉིས་ཀ་ལོ་ཚོགས་པ་ཆུང་ཆུང་རེད་པ། ཨ་རེད། སྐད་བཏང་དེ་འཁྲབ་སྟོན་ཡོད་དུས། ཨ་རེད། ད་ལྗོངས་ཡོངས་ཀྱི་ད་དེ་འདྲའི་ལས་རིགས་ཀྱི་རིག་རྩལ་གྱི་ལས་ཀ་བྱེད་མཁན་གང་ཀོང་ཀོང་ནང་ལ་ཡ་སློབ་སྦྱོང་འཛིན་གྲྭ་ཁྲིད་པ་རེད་པ། ང་ཚོ་དེ་གའི་དཔེ་སྟེང་འོག་དེ་རྒྱ་སྐད་ཞུ་ན་ཕོག་ཨ་ལན་ས་ཆོར་དམག་སྒར་ཆེ། འོ་དེའི་ནང་སློབ་སྦྱོང་བྱས་བྱས་མཉམ་པོ་བཞག་པ་རེད། ཨོ་ལེ་ལེ། ཨ་ནི་གཞུག་གུ་ཡ་71་ལོ་ལ་ང་ཚོ་ད་ལྟ་ཡུལ་བསྟན་སྟག་ལུང་འགྲམ་ཡི་གེ་ཡ་སྤོས་བྱས། ང་ཚོ་ཚོགས་པ་འདི་ཟླ་སྒྲིལ་བཏང་། མི་30་ཐམ་པ་ཆགས་རེད། ཟླ་སྒྲིལ་བཏང་པ་རེད། ཨ་ལེ་ལགས་སོ་ལགས་སོ། ཚོགས་པ་ཆེ་རེད། ད་རྒན་ལགས་དངོས་སུ་རང་གི་ག་རེ་ཟེར་དགོས་རེད། ཅིག་སྒྱུ་རྩལ་དངོས་སུ་རང་གི་ཅིག་ག་རེ་ཟེར་དགོས། ད་འཁྲབ་སྟོན་པའི་བཟོ་ཅིག་ཆགས་རེད་པ། རེད། དེ་ཆགས་ཡས་དེ་དགུང་གྲངས་ག་ཚོད་ཡིན་མིན་རྒན་ལགས་ད་ལྟ་ངེས་ཀྱི་འདུག་གས། 63་ལོ་ལ་ཡ་དངོས་སུ་ཨ་ནི་གྲོང་ཁྱེར་ཟློས་གར་ནང་ལ། ཁོ་དུས་ཙམ་ནས་གྲོང་ཁྱེར་ཟློས་གར་ནང་ལ་འཛུལ་ཚར་ནས་གཞུག་གུ་དེ་ནས་བྲེལ་བ་གང་ལས་ཚར་ཕྱིན་ཡོད་ཀྱི་རེད་བྲེལ་བ། ད་གྲོང་ཁྱེར་ཟློས་གར་ནང་སླེབས་ཚར་ནས་ཨ་ནི་རྦད་དེ་འཁྲབ་སྟོན་ཁོ་རེ་རེད། རེད་པ། ད་ལྟ་འདི་རྒན་ལགས་ཀྱི་བུ་མོ་རྒན་པ་འདུག་ག་རེད། ཨ་ཅག་གིས་གསུང་དུས་ཙམ་ནས་ཆུང་དུས་ཨ་མ་ལགས་སྤྱིར་བཏང་ནས་མཇལ་ཡས་ཞེ་དྲག་ཡོད་མ་རེད་ཟེར་གྱི་འདུག་དངོས་གནས་རེད། རེད་པས་ལགས། རེད། བུ་མོ་རྒན་པ་འདི་འཁྲུངས་དུས་ཙམ་ནས་དགུང་ལོ་ག་ཚོད་རེད། ང་21 22་ལ་སྐྱེས་མེད་འགྲོ། ཨོ་ལགས་སེ། དེ་དུས་ཙམ་གཙོ་བོ་རྒན་ལགས་ཁོ་རང་ཚོ་འཁྲབ་སྟོན་ག་པར་ག་པར་ཕེབས། ད་དང་པོ་དེ་བ་རྒན་ལགས་འདི་རེད། ང་ཚོ་གྲོང་གསེབ་ལ་ཡ་འཁྲབ་སྟོན་བྱེད་པ་ཞེ་པོ་འགྲོ་གི་རེད། ལྷ་ས་ཡ་ཟླ་བ་3་བསྡད་གི་ཨ་ཡོད། མདོ་དེ་ཕྱིན་གང་གོ་ལོག་བས་དེ་གྲོང་གསེབ་ལ་རེད། ཏག་ཏག་གྲོང་གསེབ་ཕྱིན་ནས་གྲོང་གསེབ་ལ་ཡ་ཟླ་བ་3་བསྡད་པ་ད། འཁྲབ་སྟོན་བྱས་བྱས། ད་དེ་དུས་ད་ལྟའི་གི་འགྲོ་ལམ་དང་མི་འདྲ་ཆ་རྐྱེན་དེ་ག་ཡག་པོ་ཡོད་མ་རེད། ཡོད་མ་རེད། དཀའ་ལས་ཁག་པོ་ཡོད་ཀྱི། དེ་དུས་དང་པོ་དང་པོ་དེ་བ་ད་ཁག་པོ་ཡོད་རེད་དེ་ལས་དེ་དུས་ཆང་ས་རྒྱབ་རྒྱུ་རེད་པ་ལ། ཨོ་རེད་རེད་རེད། ག་ད་ཁག་པོ་ཡོད་རེད་དེ་ལས་ཡིན་ནའི་ལས་ད་སྤུ་གུ་སོང་ཙང་དེ་འདྲའི་དཀའ་ངལ་ཡོད་པའི་དེ་མི་འདུག་ལ། དེ་དུས་ཀྱི་བསམ་བློའི་ནང་ལ། འོང་ལ། དགའ་ཞེན་ཡོད་རེད་པ་སྒྱུ་རྩལ་དེ། རེད། ཨ་ནི་སོ་སོའི་མི་ལས་ཀ་དེ་གཙོ་བོ་རེད་པ་ལ། རེད། ཨ་ནི་ཞབས་བྲོ་འཁྲབ་ཀྱི་རེད། ཨ་ནི་མཚན་ཚོགས་གཅིག་ནང་ལ་ཡ་འཁྲབ་སྟོན་ལེའུ་12་ཡོད་པ་ཡིན། ཕལ་ཆེར་ཧ་ལམ་ང་དེའི་ནང་ལ་ཡ་བརྒྱད་དགུ་ཡོད་རེད། ཨོ། གཞས་རྡོ་གྲངས་བཏང་དགོས་རེད། བུ་མོའི་མཉམ་གཞས་བཏང་དགོས་རེད། ཞབས་བྲོའི་ནང་ལ་ཡ་ད་དཀྱིལ་ལ་ཡ་སོ་སོ་དོན་བྱས་དེ་འདྲས་བཏང་དགོས་རེད། ཨ་ནི་ད་ལྟ་པ་པ་ལགས་མི་འདུག་གས། ཀོང་ཞིན་ཁྲིན་ཟེར་བ། འོ་དེ་འདྲས་འཁྲབ་དགོས་རེད། ཡང་གཏམ་བརྗོད་ཆུང་ཆུང་ཟེར་རོ་ཨ་འདྲས་འཁྲབ་དགོས་རེད། ད་གང་ཡོང་ཡོང་། ག་དང་ག་ཆོད་རེད་པ། ག་དང་ག་ཆོད་རེད། པར་འདི་ག་ལ་ག་དུས་བསྐྱོན་པ་རེད། དེ་76་ལོ་ལ་རེད། དེ་ཧུ་ནན། ཨ་ལ་ཧུ་ནན་ཕེབས་དུས། ཧུ་ནན་ལ་ཡ་ཡང་ལྷ་ས་གྲོང་ཁྱེར་གྱི་སྐུ་ཚབ་བྱས་བྱས་ཟླ་བ་3་ལྷག་ཙམ་ཞིག་ཨོ་ལགས་སེ། འཁྲབ་སྟོན་རེད། འཁྲབ་སྟོན་བྱས་བྱས། ཏག་ཏག་ཨོ་ལ། ཁོ་དུས་ང་ཚོ་མི་མང་པོ་ཡོད་པ་རེད་པས། ཚང་མ་ལོ་འདི་རེད་པས། གྲོང་ཁྱེར་ཟློས་གར་མི་ཚང་མ། གང་གོ་གྲོང་ཁྱེར་ཟློས་གར་རེད། ཨོ་ལགས་སེ། རེད། དེའི་ནང་ནས་རྒན་ལགས་ག་གི་རེད། སྟར་པ་དང་པོ་དེ། སྐྲ་སྒོ་བརྒྱབ་དེབ་དེ་རེད། ཨོ་དེ་དུས་ཙམ་ནས་ ཕ་གིར་རྒན་ལགས་ཟླ་བ་3་བཞུགས་རེད། ཟླ་བ་3་ལྷག་ཙམ་བསྡད་པ་རེད། གཙོ་འཁྲབ་སྟོན་གཅིག་པོ་རེད། ཡང་མིན་ན་གཞན་པ་གི་དེ་ རྦད་དེ་འཁྲབ་སྟོན་རེད། ད་རྦད་དེ་འཁྲབ་སྟོན་རེད། ད་དེའི་འཁྲབ་སྟོན་བྱེད་དུས་ཙ་ནས་དེའི་ལོ་དེ་ང་དངོས་གནས་ཁག་པོ་ཞེ་པོ་བྱུང་། མིད་པའི་ནང་ནས་ཁྲག་ཞིག་ད་ཐོན་བྱས་ཤང་ཏེ་ཁྲུང་ཤོས་བྱས་བྱས་ཉི་མའི་དཀྱིལ་ལ་ཡ་ཀྲུའུ་ཡོན་བྱས། དགོང་དག་འཁྲབ་སྟོན། ད་ག་འདྲས་མོ་ག་འདྲས་ན་ནས་ལས། ཨ་ནི་བཏང་ཉན་མེད་དུས་ཐབས་ཤེས་ཡོད་མ་རེད་པ། རེད། དེ་བྱས་ཡིན་ནའི་ལས་མི། ད་ག་སོག་རེད། ད་ལོ་ཆུང་ཆུང་ཡིན་པའི་རྐྱེན་ཟེར་ནས་མི་འདུག་སོ་སོའི་ནམ་རྒྱུན་གྱི་ད་ཅིག་གི་ད་སྦྱངས་པའི་ད་སོ་སོའི་དེ་འདྲས་ཀྱི་བཀའ་དྲིན་ཟེར་ནས་མི་འདུག་ཡང་གཞས་བཏང་དུས་ཙང་ནས་ནི་དངོས་གནས་ད་ནད་པ་ཡིན་པའི་བཟོ་འདྲ་སྐད་ཅིག་དགའ་གི་མི་འདུག་ཏག་ཏག་རེད། འདི་བྱས་ཨ་ནི་ང་ཚོ་འདི་འཁྲབ་སྟོན་འདི་བྱེད་དུས་ཙང་ནས་ད་འདི་ཚོགས་འདུ་ཚོགས་པ་རེད་པ། ད་དེ་ད་རེས་བོད་ཀྱི་ད་འཐུས་མི་ཚོགས་པ་ཕེབས་དུས་ཙང་ནས་ད་ང་ཚོ་ལྟ་སྟངས་རེ་ཅིག་ཁོ་ན་རྣམ་པས་དེ་འདྲའི་གསུང་གི་རེད་པ། རེད་རེད། དེ་དུས་གསུང་དུས་ཙང་ནས་ད་རྦད་དེ་ཁོ་ར་ད་སྐད་ཡག་པོ་ཞེ་པོ་ཅིག་འདུག་ད། དེ་དུས་ལོ་ཡ་ཆུང་ཆུང་རེད་པ། ལགས་རེད། ཨ་ནི་བྱུང་ན་ཨ་ནི་ལོ་གཅིག་ཙམ་ཞིག་ཧུ་ནན་ཀའོ་ཐོན་ལ་ཡ། སློབ་སྦྱོང་བྱས་བཞག་ཨ་ནི་བྱུང་མ་ད་དངོས་གནས་འགྲན་ཟླ་མེད་པ་ཆགས་པ། འདི་གསུངས་པ་རེད། དེ་ལས་ཡིན་ནའི་ལས། དེ་དུས་སྤུ་གུ་གཉིས་ཀ་ཆུང་ཆུང་རེད་པ། ཨ་ནི་སེམས་པའི་ནང་བསྡད་འདོད་ཡོད་ནའི་ལས་ནང་གི་དེ་གའི་མཐོང་ཡོང་དུས་ནི་བསྡད་ཡག་དེ་མི་འདུག་གོ་ཐོས་བྱས་ན་སྐབས་ཁོ་དུས་ཙམ་ནས་གྲོང་ཁྱེར་ཟློས་གར་ནང་ལོགས་ལ་གསུང་བཤད་ཕུལ་མཁན་རྐྱང་གཞས་ལྟ་བུ་རྒན་ལགས་མ་ཞུ་བ་མ་རེད་ཟེར་རེད། ཡོད་མ་རེད། ད་ང་ཡ་ད་ལྟ་ཁོ་རང་རྣམ་པས་གདེང་འཇོག་གནང་ཡ་དེ་གྲོང་ཁྱེར་ཟློས་གར་གྱི་ད་གླུ་གཞས་མཁས་པ་ཟེར་བ་རེད་པ། ཨང་དང་པོ་རེད་ཟེར་ག་བྱེད་དགོས་རེད། ཏག་ཏག་མིང་དོན་མཚུངས་པ་རང་རེད་ད། ང་ནི་དེ་འདྲའི་སློབ་གྲྭ་ཆེད་མངགས་བྱས་ནས་དགེ་འགྲོ་མྱོང་ཡོད་མ་རེད་པ་ལ། དེ་བྱེད་དུས་ཙང་ནས་ད་ང་རའི་ག་ཚོད་རེད། སློབ་གྲྭ་རང་དེ་ནི་ད་གྲོང་གསེབ་རང་། ཏག་ཏག་ཨ་ནི་རྒན་ལགས་ནི་མི་རྒྱ་ཆེའི་མང་ཚོགས་རེད་པ། ཏག་ཏག་རེད། ད་ལྟ་རྒན་ལགས་གསུངས་རེད། ད་དགེ་རྒན་གཙོ་བོ་དེ་དམངས་ཁྲོད་ལ་ཡིན་གསུངས་རེད། མང་ཚོགས་ཡིན་གསུངས་རེད་པ། རེད། རྒན་ལགས་ད་ལྟ་བར་དུ་ཅིག་དམངས་ཁྲོད་རང་གི་བརྩམས་བྱ་དེ་མ་སོང་ན་ག་ཚོད་ཙམ་ཅིག་བསྡུ་སྒྲིག་བྱས། རྒན་ལགས་ཀྱིས་གསུང་བཤད་དེ་གས་དེ་ཕུལ་བྱས་འདུག་ད་ལྟ་གྲངས་ཀ་རེ་བརྒྱབ་ན་རྒན་ལགས་གྲངས་ཀ་རེ་ཐེབས་འདུག་གས། ད་ལུང་པ་ཁག་ད་ག་ས་ག་ལ་ད་འགྲོ་མྱོང་ཡོད་རེད་པ་ལ། ད་གང་ལྟར་ད་བོད་ཀྱི་དེ་འདྲས་ཀྱི་ད་ས་གནས་ཁག་ལ་ཡང་ང་འགྲོ་མ་མྱོང་ཟེར་མི་འདུག་ཏག་ཏག་དེ་བྱེད་དུས་ཙང་ནས་གཞས་ད་ཆུ་ཕར་བྲོས་པ་ཡིན་ནའི་ལས་གཞས་བཏང་སྟངས་ལོགས་ཀ་རེད། ད་གྲིབ་ཀྱི་གཞས་ཡང་ལོགས་ཀ་རེད། ཨོ་རེད་རེད་རེད། དེ་བྱེད་དུས་ཙང་ནས་ད་ང་རང་རང་གི་སྦྱངས་པ་དང་འདི་བྱས་ནས་60 70ཞིག་ད་འདི་འདུག་ལགས་སོ་ལགས་སོ། ཨ་ནི་དེའི་གཞུག་གུ་ད་མི་ང་རང་ཏོག་ཙམ་སྐད་གྲགས་ར་ཆེ་རུ་ཕྱིན་ནས་ཨ་ནི་དེ་བ་གི་ད་ང་རང་ཚོའི་རིག་རྩལ་ཆེད་ལས་ཁག་གི་ད་གཞས་བཟོས་གནང་མཁན་ཡོད་རེད་པ་ལ། རེད་རེད་རེད། ཁོ་ན་རྣམ་པས་སྤྲད་གནང་བའི་ཕྱོགས་དུ་ཡོད། ཏག་ཏག་མང་ཆེ་རྒན་ལགས་གནང་དུས་ནས་ཅིག་ག་རེ་ཟེར་རུང་དུས་རབས་གོང་མའི་ལོ་རབས་70 80འི་སྐབས་ལ་རྐྱང་རྐྱང་རེད་ལ། རེད་རེད། དེ་ཚོའི་གསུངས་པར་རྒན་ལགས་ཀྱིས་ཅིག་རིག་གནས་གསར་བརྗེའི་གི་རྗེས་ལ་ཨ་ནི་དངོས་སུ་ཅིག་གར་སྟེགས་ཆེ་སར་བསྐྱོད་ཡས་དེ་དང་པོའི་བཟོ་འདྲ་ཅིག་རེད། རེད། གསུངས་པ། རྒན་ལགས་ཚིག་ཐག་འདི་ག་དུས་བཏོན་པ་རེད། གངས་ལྗོངས་སྙན་དབྱངས་རེད་དོ། 84ཡིན་པ་ཡོད། རེད་ཟེར། དེ་དུས་ཙམ་ནས་ང་རང་ཚོ་འདི་འདྲས་ཅིག་བཏོན་པ་ལ་དཀའ་ལས་ཁག་པོ་ཡོད་རེད། ཨོ་ཙི་ཁག་པོ་ཡོད་རེད་ལ། དེ་དུས་ཙམ་ནས་ད་ལོ་ཡ་ཆུང་ཆུང་རེད་ལ་ག་རེ་ཞུ་དགོས་རེད། ད་སྐད་ཀྱི་རྨང་གཞི་དེ་ཡོད་བྱས་ཨ་ནི་ད་ག་ནང་བཞིན་གྱི་སོ་སོའི་ད་དུས་དང་རྣམ་པ་ཀུན་ཏུ་ནས་ད་ང་ཚོའི་སྦྱང་དགོས་རེད་པ་ལ། རེད། ཨ་ནི་ང་ཚོའི་ད་བོད་ཀྱི་དུ་བ་གི་ད་བཀའ་དྲིན་ཅན་ནི་རྒན་ཚེ་བརྟན་སྒྲོལ་མ་ལགས་རེད་པ། ཨ་ནི་དེ་འདྲའི་ས་གནས་ཀྱི་ཞིང་ཆེན་ཁག་གི་ད་དེ་བ་གི་ད་བཀའ་དྲིན་ཅན་ད་གླུ་གཞས་མཁས་པ་མང་པོ་ཡོད་རེད་པ། ཨོ་རེད། ཁོང་ཚོའི་གཞས་འདི་བློས་བྱས་བྱས། སོ་སོའི་ག་རེ་ཟེར་དགོས་རེད་ད། དེ་འདྲའི་སྦྱངས་བྱས་རྟག་པར་སྦྱངས་ནས། དེ་བྱས་གཞས་འདི་བླུག་དུས་ཙ་ནས་ཉི་མ་གཅིག་རང་བླུག་ཐུབ་རེད། ད་ལྟ་རྒན་ལགས་ཀྱིས་དེའི་ནང་ལོགས་ཀྱི་གཞས་དེ་གའི་སྤྱིར་བཏང་ནས་མང་ཆེ་ད་ལྟ་དྲན་གསོས་ཀྱི་ཡོད་ཀྱི་རེད། ཨ་མ་ལེ་ཧོ་ཧོ་ལ་ཡ་ལ་ནི་ཆ་དི་ལ་ནི་ཀྲུང་ཀྲུང་ལ་ནི་ཀ་ཨེ་མོ་ལ་ནི་ཤོ་ཙེ་ལ་ནི་ང་ལ་ཡ་ཨ་མ་ལེ་ཨ་ལ་ནི། ཨོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ནས་གསུང་བཤད་རྣ་བའི་བདུད་རྩི་ཙག་ད་རེད། ད་རྒན་ལགས་གལ་སྲིད་འདས་ཟིན་པ་ལ་ད་རྒན་ལགས་ཀྱི་བརྩམས་བྱ་ཡི་མང་པོ་བཏོན་པ་རེད། འཁྲབ་སྟོན་གནང་ག་ཡི་ད་སྤྱིར་བཏང་ནས་བརྒྱ་ཕྲག་མང་པོ་ཕེབས་ཡོད་རེད་པ། རེད། དེ་འདྲའི་གསུང་དུས་ཙམ་ན་ད་གང་ལྟར་མི་ཚེ་གཅིག་གི་ནང་ལོགས་ནས་ཆ་བཞག་ན་སྤྱིར་བཏང་ནས་མང་ཆེ་བ་ཅིག་ད་སྒྱུ་རྩལ་ལམ་ཁ་དེ་རེད། བཏང་པ་རེད་པ། རེད། ཨ་ནི་ད་ལྟ་རྒན་ལགས་ཀྱིས་ཕྱི་བལྟས་ཤིག་བལྟས་ན། ཨ་ནི་དེའི་ནང་ལོགས་ལ་སོ་སོ་ཕྱོགས་བསྡོམས་ཤིག་བརྒྱབ་ཟེར་ན་རྒན་ལགས་ག་འདྲས་བརྒྱབ་འདུག་སོ་སོའི་མི་ཚེ་ཧྲིལ་པོའི་རིང་ལ་ཡང་ཟློས་གར་གྱི་ལས་ཀ་བྱས་ནས་ཡིན་ནའི་གྲུབ་འབྲས་གང་ལ་གང་འཚམ་ཐོབ་ཡོད་རེད་པ། རེད། ཨ་ནི་དེ་ཡིན་ན་གཙོ་ཆེ་ཤོས་ནི་ད་མི་ཏང་གི་གསོ་སྐྱོང་། དེ་བཞིན་གཡས་དང་གཡོན་གྱི་ད་དེ་འདྲའི་ཆེད་ལས་ཀྱི་རིག་རྩལ་གནང་མཁན་གྱི་མིའི་གདེང་འཇོག་དེ་འདྲའི་འོག་ལ་ཡ་ད་སོ་སོ་རིག་རྩལ་གྱི་ལས་ཀ་བྱས་ནས་ཨ་ནི་གྲུབ་འབྲས་གང་ལ་གང་འཚམ་ཐོབ་ཡོད་རེད། མ་ཟད་ཅིག་གོ་ཐོས་བྱས་ན་རྒན་ལགས་ཀྱིས་ད་ལྟ་ཁྱེད་རང་གི་བུ་མོ་ལ་ཡིན་ནའི་དེ་ཅིག་ནང་མ་སྟོད་གཞས་དེ་མ་དེ་ཅིག་བོར་ས་རེད་ལས་ལས་འདེབས་བྱས། རེད། ཨོ། ང་ནང་མའི་རྒྱུན་འཛིན་མཁན་ཨ་ནི་ད་ཐོབ་ཐང་དེ་རག་ནས་ཨ་ནི་ངའི་མི་ཨ་ལས་ད་ག་སུ་རེད། འདི་བྱེད་དགོས་རེད་པ་ལ། མི་ལ་ཡ་ད་རྒྱུན་འཛིན་བྱེད་ཐུབ་པའི་འདི་རེ་བྱེད་དགོས་རེད་པ་ལ། ཨ་ནི་ཨ་ལས་ཨང་དང་པོ་དེ་ང་རའི་བུ་མོ་ཡ་དེ་བསླབ་ཀྱི་ཡོད་ལེ། ཏག་ཏག་རེད། ཨ་ནི་ད་དུང་ཨ་ནི་ད་དེ་པ་ག་སོགས་རེད། ད་དུང་ཡིན་ན་སྤྱི་ཚོགས་སྒང་ལ་ཡ་ད་སྟོད་གཞས་ནང་མ་དར་སོ་ཞེ་པོ་གནང་གི་ཡོད་རེད་པ་ལ། དེ་ཞིག་དུས་སུ་ན་དཔེར་ན་ང་རང་ནས་ཆ་བཞག་པ་ཡིན་ནའི་ལས། ད་ད་དུང་དེ་པ་གཡས་དང་གཡོན་གྱི་དེ་པ་ཕྱག་གནང་མཁན་འདི་ཕེབས་པ་ཡིན་ན། ང་རའི་དགའ་བསུ་ཞུས་བྱས་ཧུར་ཐག་འབད་ཐག་བྱས་བྱས་ཁོང་རྣམ་པ་ཡ་འདི་འདྲའི་གི་ད་ལབ་ཡག་གི་ད། ལགས་སོ། དེ་འདྲའི་གི་སེམས་ཤུགས་ཆེན་པོ་ཡོད། ཏག་ཏག་ད་རྒན་ལགས་2003ལ་རྒན་ཡོལ་ཞུས་པ་རེད་བ། རྒན་ཡོལ་ཞུས་ནས་ཀྱི་རྗེས་ལ་མང་ཚོགས་སྒྱུ་རྩལ་ཁང་ལ་ཨ་ནི་ནང་མ་དང་སྟོད་གཞས་ཀྱི་ད་སློབ་ཚན་ཁྲིད་བྱས། རེད། ཐོ་གཞུང་གནང་ཚར་ནས་ལས་ད་དུང་ཅིག་སྒྱུ་རྩལ་གྱི་ཕྱག་ལས་གནང་དང་གནང་མུས་རེད་བ། རེད། ཨ་ནི་ད་ལྟ་ཡང་གསུངས་པ་རེད། མི་མང་པོ་ཅིག་ལ་ཨ་ནི་ནང་མ་སྟོད་གཞས་དེ་གའི་དེ་སློབ་ཚན་ཁྲིད་བྱས་ཅིག་རྒྱུན་འཛིན། རེད། ལྷག་པར་དུ་རྒན་ལགས་ཀྱི་བུ་མོའི་ངོས་ནས་ཆ་བཞག་པ་ཡིན་ན་ཨ་ནི་ཅིག་མ་རྒྱུད་བུ་མོས་འཛིན་བྱས་རེད་བ། རེད། ད་ལྟ་ཕྱག་ལས་དེ་གནང་དང་གནང་བཞིན་པ་སླད་ཕྱིན་ཆད་ད་རྒན་ལགས་ད་རུང་འཆར་གཞི་གཞན་པ་དེ་འདྲ་ག་རེ་ཡོད་པས། ད་འཆར་གཞི་ད་ད་དུང་ད་ལྟ་ལོ་74སླེབས་ཀྱི་འདུག་དེ་ལས་སོ་སོའི་མི་སྐད་ར་དེ་ད་ད་ལྟ་ཨོ་སི་བསྡད་ཡོད་རེད། སྣང་དག་བོར་མི་འདུག་ལ། ད་ད་རེས་རིག་གནས་ཐིང་ང་ཚོའི་རིག་གནས་ཅུས་ཀྱི་དེ་ནང་བྱས་ཡང་ཚེ་འདས་གསར་པ་ཞིག་ད་ལྟ་བཏོན་ཡོད། ཏག་ཏག་ད་དེ་མགྱོགས་པོ་མར་སྤྲད་གནང་འགྲོ་ཡོད་རེད། ཨོ་ལ་བཀྲམ་འགྲོ་ཡོད་རེད་པ། ཨོ་བཀྲམ་འགྲོ་ཡོད་རེད། ལགས་སོ། ད་སླད་ཕྱིན་ཆད་ནི་རྒན་ལགས་ཁོ་རང་ཚོའི་གི་ཅིག་ག་འདྲས་སོར་འབད་བརྩོན་འོག་ལ་ཨ་ནི་ང་རང་ཚོ་ནང་མ་སྟོད་གཞས་ཙམ་མ་ཟད་པའི་ཅིག་སྒྱུ་རྩལ་གྱི་ལས་རིགས་དེ་གའི་དེ་ཨ་ནི་དེ་བས་ཡག་ཐོག་ཡག་བརྩེགས་རག་ཡོང་ཡས་ཀྱི་སྨོན་འདུན་ཞུ་གི་ཡིན། ད་རྒན་ལགས་ཀྱིས་ཨ་ནི་དེར་བ་ལ་ཚེ་འདས་གསར་པ་དེ་ཡང་མགྱོགས་མྱུར་ཅིག་མཇལ་ཡས་ཡོང་ཡས་རེ་སྒུག་ཞུ་གི་ཡིན། ད་དེ་མགྱོགས་པོ་བཏོན་འགྲོ་ཡོད། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ཚོ་ཞུ་ཡས་གཅིག་ལ་ཡིན་ན། དེ་སྔོན་ལ་ང་རང་ཚོ་མི་གཞན་དག་གིས་རྒན་ཟླ་སྒྲོན་ལགས་ལ་ཡིན་ན། ཁོང་ནི་ང་རང་ཚོ་བོད་ཀྱི་གླུ་གར་རྒྱ་མཚོའི་ཁྲོད་ཀྱི་མུ་ཏིག་གི་རྡོག་པོ་ཞིག་རེད་ཟེར་དཔྱད་བརྗོད་གནང་གི་ཡོད། ད་ཡིན་ནའི་ཁོ་རང་གིས་གསུངས་པ་ཡིན་ན། ང་རང་ཚོ་རྒོད་པོ་ཅིག་ནམ་འཕང་གཅོད་པ་ལ་གཤོག་པ་དང་བྲལ་ཐབས་ཡོད་མ་རེད་ལ། རྟ་ཕོས་བང་རྩལ་འགྲན་པ་ལ་ཨ་ནི་རྩྭ་ཐང་དང་ཁ་བྲལ་ཐབས་ཡོད་མ་རེད་གསུངས་པ་རེད། ཁོ་རང་གིས་བཏང་པའི་གླུ་གཞས་འདི་གས་འདི་ཁོ་རང་གསོ་སྐྱོང་བྱེད་མཁན་གྱི་ཕ་ཡུལ་གྱི་མི་མང་དང་དེ་བས་ཀྱང་ཨ་ནི་ང་རང་ཚོའི་གི་ཁོང་གི་འཚར་ལོངས་ཀྱི་བརྒྱུད་རིམ་ཁྲོད་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་མཁན་གྱི་ཏང་དང་སྲིད་གཞུང་དང་ཁ་བྲལ་ཐབས་རྩ་བ་ནས་མེད་ཟེར་གསུངས་འདུག་བྱས་ཙང་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་ང་རང་ཚོ་ཁོར་ཡུག་དེ་ཡག་པོ་ཞེ་དྲག་རེད། རྒན་ལགས་ཁོང་ངོས་ནས་ཆ་བཞག་ན་མི་ཚེ་གང་པོ་སྒྱུ་རྩལ་གྱི་ཕྱག་ལས་གནང་བ་མ་ཟད། ལང་ཚོ་ཡིན་ན་སྒྱུ་རྩལ་ལ་སྐྱེས་སུ་ཕུལ་བ་རེད། ད་ལྟའི་ཆ་ལ་མ་གཞི་རྒན་ཡོལ་ཞུས་པ་ཡིན་ནའི་ལས་གསོན་ཤུགས་མ་ཉམས་པ་མུ་མཐུད་བྱས་ད་དུང་མི་རིགས་ཀྱི་སྒྱུ་རྩལ་གྱི་བྱ་གཞག་ཐད་ལ་འབད་བརྩོན་གནང་དང་གནང་མུས་རེད། དེ་འདྲ་སོང་དུས་ང་ཚོ་ཕྱི་རབས་པ་གཅིག་དང་རྗེས་རབས་པ་གཅིག་གི་ངོས་ནས་ཆ་བཞག་པ་ཡིན་ན། དེ་བས་ཀྱང་རྒན་ལགས་ཁོ་རང་ཚོ་སློབ་སྦྱོང་ཞུས་རྗེས་རང་འཁྲིའི་ལས་འགན་ཐོག་ལ་ཨ་ནི་འབད་བརྩོན་ལྷོད་མེད་བྱས་རྗེས་གྲུབ་འབྲས་དེ་བས་ལེགས་པ་བརྩོན་ལེན་བྱས། དེ་ནི་ གལ་ཆེན་པོ་ཅིག་ཡིན་པའི་བག་ཆགས་ཟབ་པོ་བྱུང་།